ད་ས་གཉིས་པ་ནས་བདུན་པའི་བར་ཆད་ནི་ཡིད་བརྟན་བཤད་རིང་ལ། ད་དང་པོ་ས་གཉིས་པའི་ཡིད་བརྟན་དེ་ལོགས་སུ་ཅིག་བཀག་གི་འདུག་བློ་ལྡན་རབ་ཏུ་དགའ་བར་གནས་པའི་ཡིད་བརྟན་དེ་དག་ནི་ཐོབ་པར་གྱུར་ནས་དེ་བཞིན་ཁོ་ན་དྲི་མ་མེད་གནས་པས། དེ་དག་རྟོགས་ན་ཡང་དག་ཐོབ་པར་འགྱུར་ཏེ། ད་དེ་རྐང་པ་གསུམ་པོ་དེ་ས་གཉིས་པའི་གནས་སྐབས་སུ་ཡིད་བརྟན་1012་ཐོབ་ཐོབ་དེ་བཤད་ཀྱི་འདུག་ད་ང་ཚོ་བློ་ལྡན་ཟེར་དེ་ཡིད་བརྟན་དང་རྒྱལ་སྲས་ཟེར་དེ་བྱང་ཆུབ་སེམས་དཔའ་ཟེར། ད་ཁོ་ཚོ་གང་ག་མཚན་རྣམ་གྲངས་རེད་བ། བྱང་ཆུབ་སེམས་དཔའ་ཟེར་གི་རེད་བ། ད་བྱང་ཆུབ་སེམས་དཔའ་ཟེར་གི་ཞིག་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་མངའ་བའི་གང་ཟག་ཡིན་ཙང་བྱང་ཆུབ་སེམས་དཔའ་ཟེར་གི་རེད་བ། ད་རྒྱལ་སྲས་ཟེར་གི་ཡ་དེ་ཨ་ནི་རྒྱལ་བའི་གི་སློབ་མ་ནང་ལོགས་ལས་ད་སློབ་མ་གི་གལ་ཆེ་ཤོས་དེ་སྤྱིར་བཏང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཁོ་རང་གི་ད་སློབ་མ་དེ་ཟེར་ན་འདྲ་གདུལ་བྱ་ཟེར་ན་འདྲ་ལམ་དུ་ཞུགས་མ་ཞུགས་གཉིས་ཡོད་རེད་བ། ལམ་དུ་ཞུགས་མཁན་དེ་ལ་ཨ་ནི་ཐེག་པ་ཆེ་ཆུང་གསུམ་ཡོད་རེད་བ། དེ་དག་ནང་ལོགས་ལས་ད་གདུལ་བྱའི་གཙོ་བོ་ན་དེ་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་ཙང་། དེའི་ཆ་ནས་ཨ་ནི་རྒྱལ་སྲས་ཟེར་མིང་བཏགས་རེད་བ། དཔེར་ན་ང་ཚོ་ཕ་དེ་གི་དེ་རིང་སང་ཉིན་ལ་འདུག་བ་དེ་ལས། བླ་མ་དེ་གལ་ཆེན་པོ་ཅིག་ཡིན་ན་བླ་མ་དེ་གི་ཐུགས་སྲས་ཟེར་ལབ་གི་འདུག་བ། དེ་སློབ་མའི་ནང་ལོགས་ཀྱི་གལ་ཆེ་དེ་བླ་མ་དེ་ཐུགས་སྲས་རེད་ཟེར་ལབ་གི་འདུག་བ། རེད་བ། ཨ་ནི་འཇིག་རྟེན་ན་ཡང་ཁོ་རང་ལ་སྤྱིར་བཏང་བུ་བུ་མོ་མང་པོ་ཡོད་ན་ཡང་ཁོ་རང་གི་དེ་ནང་ལོགས་ལས་འཇལ་ཐུབ་ཆེ་ན་དེ་ངའི་བུ་ཟེར་ནས་དཔེ་རྩ་ཆེན་པོ་ན་བཟོ་གི་འདུག་དེ་ལས་ཡོད་ཙང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གདུལ་བྱ་ལ་ཨ་ནི་དཔེ་མང་པོ་ཡོད་ན་ཡང་དེའི་ནང་ལོགས་ལས་གདུལ་བྱ་གཙོ་བོ་དེ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཅིག་ཆགས་བསྡད་ཡོད་ཙང་དེ་ནི་རྒྱལ་བའི་སྲས་ཟེར་བཏགས་གི་ཟེར་དེ་རེད་བ། དེ་ནས་ཁོ་ལ་མིང་བློ་དང་ལྡན་པ་བཏགས་གི་འདུག་བ། རེད་བ། བློ་ལྡན། སྤྱིར་བཏང་བློ་མི་ལྡན་མཁན་ཞིག་སེམས་ཅན་ཟེར་གྱི་ཡོད་མ་རེད་བ། བློ་རྒྱུད་ལ་མ་ལྡན་ན་དེ་ནི་བེམ་ཤིང་བེམ་པོ་ཆགས་འགྲོ་གི་རེད། རེད་བ། ཡིན་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དམིགས་བསལ་གྱི་བློ་ལྡན་ཟེར་མིང་དེ་བཏགས་པ་རེད། དཔེར་ན་ང་སྲོག་ཆགས་ཚང་མ་ལག་པ་ཡོད་རེད་དེ་ལག་ལྡན་ཟེར་ན་གླང་པོ་ཆེར་གོ་འགྲོ་གི་རེད་བ། ད་ག་ནང་བཞིན་སྤྱིར་བཏང་ནས་སེམས་ཅན་ཚང་མ་ལ་བློ་དང་ཡོད་རེད་དེ་ཡིན་ན་བློ་ལྡན་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་མཚན་དེ་ཐོབ་ཀྱི་ཡོད། ཅི་རེད་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རང་དང་གཞན་ཕྲག་པའི་ལྗོངས་སུ་གི་མི་རྒྱུད་རིང་པོ་དང་མནར་གཅོད་ཆེན་པོ་ཆེ་ར་ཡོད་རེད་བ། རེད་བ། དེ་བླ་མ་རིན་པོ་ཆེ་གིས་ཟེར་གི་འདུག་བ། རང་དོན་ངོ་མ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྒྲུབ་བྱེད་རེད་ཟེར་གི་འདུག་བ། ང་ཚོ་གི་བས་ང་སྤྱོད་འཇུག་གསུངས་དེ་རེད། དོན་དག་ངོ་མ་སོ་སོའི་དོན་དག་སྒྲུབ་བྱེད་ཀྱི་ཡོད་མ་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་ཁ་ལ་གཞན་དང་སེམས་ལ་གཞན་སྤྱོད་འཇུག་གསུངས་དེ་རེད། དོན་ངོ་མ་དེ་རང་གི་དོན་སྒྲུབ་པ་འདྲ་བཤད་ར། རང་གི་བཤད་གི་ཟེར་ཡིད་བདེ་སྐུ་བདེ་ཆོག་པ་འདྲ་བཤད་ར། དེ་འདྲའི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ཧ་ཅང་གི་ཅིག་མནར་གཅོད་ཆེན་པོ་རེད་འདུག་བ། ཕྲག་པའི་ལྗོངས་སུ་ཤི་བའི་བསམ་བློ་ཁོ་ཐག་གི་རེད་འདུག་བ། དེའི་ཆ་ནས་ཁོ་ལ་བློ་དང་ལྡན་པ་ཟེར་ཏེ་མཚན་དེ་གསོལ་རེད། མདོར་ན་དེ་ཅིག་མཚན་གྱི་རྣམ་གྲངས་རེད་ད། བློ་ལྡན་ཟེར་བྱང་ཆུབ་སེམས་དཔའི་མིང་གི་རྣམ་གྲངས་ཤིག་ད་བློ་དང་ལྡན་པ་བྱང་ཆུབ་སེམས་དཔའ་སུ་ཟེར་ན་ས་དང་པོ་རབ་ཏུ་དགའ་བ་ལ་གནས་པ། ས་རབ་ཏུ་དགའ་བ་ལ་གནས་པ་བྱང་སེམས། རབ་ཏུ་དགའ་བ་ལ་གནས་པ་བྱང་སེམས་ས་དང་པོ་བ་དེ་རེད་བ། དེ་གི་ག་རེ་ཐོབ་ཡོད་ཟེར་ན་ཡིད་བརྟན་མ་འདྲ་བ་སྡེ་ཚན་12་འདུག་བ། ཡིད་བརྟན་མ་འདྲ་བ་སྡེ་ཚན་12་དེ་དག་ཐོབ་པ་བྱས་ནས་ད་ས་དང་པོའི་གནས་སྐབས་དེ་ཐོབ་པ་བྱས་ཚར་རེད་བ། བྱས་པ་ཟེར། དེ་བཞིན་དུ་ཟེར་ད། དེ་བཞིན། དེ་བཞིན་དུ། ཡིད་བརྟན་བརྒྱད་ཁྲི་ཡིད་བརྟན་མ་འདྲ་བ་12་དེ་ཁོ་ན། རེད་བ། ས་དང་པོའི་གནས་སྐབས་སུ་ཡིད་བརྟན་སྡེ་ཚན་མ་འདྲ་བ་12་ཐོབ་འདུག་བ། དེ་ཐོབ་པ་དེ་བཞིན་དུ། ཨ་ནི་ཡིད་བརྟན་དེ་འདྲའི་གི་སྡེ་ཚན་12་དེ་ཁོ་ན། དྲི་མ་མེད་པ་ས་གཉིས་པ་ལ་གནས་པའི་བྱང་སེམས་དེས་ཀྱང་ཨ་ནི་ག་རེ་ཡོད། དེ་འདྲའི་ཡིད་བརྟན་སྡེ་ཚན་12་པོ་དེ་སྟོང་ཕྲག་ག་རེ། མི་དགེ་བརྒྱ་ཕྲག་རེད་བ། ད་འདི་ཡིད་བརྟན་12་པོ་དེ་དག་སྟོང་ཕྲག་ཨ་ནི་ག་རེ་12་ཡང་དག་པར་ཐོབ་པ་འཇུག་རེད། ས་གཉིས་པའི་གནས་སྐབས་སུ་འགྲིག་སོང་བ། ད་ས་ལྔ་པོ་ཟེར་འདུག་བ། ད་ས་ལྔ་པོ་དེ་ག་རེ་ཟེར་ན་ད་དེའི་སློབ་མ་དེ་རེད་བ། ས་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་ཟེར་འདི། ད་ས་དང་པོ་གཉིས་པ་གཉིས་ཡང་བཤད་ཚར་སོང་བ། ད་དེའི་འོག་ཏུ་ས་ལྔ་དེ་ག་རེ་ཟེར་ན་ས་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ། དེའི་འོག་གི་ས་ལྔ་དེ་དེ་ལྔ་རེད་བ། དེའི་ས་ལྔ་བོ་དེ་དག་ས་ལྔ་པོ་ཟེར་དེ་ཅི། དེ་འདྲའི་ས་ལྔ་པོ་དེ་དག་ས་ལྔ་པོ་དེ་དག་གནས་དེ་ཉིད་དེ། ད་དེ་དེ་ལྔ་གི་དེ་ནི་ཡིད་བརྟན་ཐོབ་ཐབས་ཤེས། འདི་དག་རྣམས་ལ་བྱང་ཆུབ་སེམས་དཔའ་ཡིན་ན་འབུམ་ཕྲག་དང་། བྱེ་བ་ཕྲག་བརྒྱ་ཐོབ་ཅིང་དེ་ཡིས་བྱེ་བ་སྟོང་གྱུར་ཐོབ། དེ་ནས་བྱེ་བ་བརྒྱ་ཕྲག་སྟོང་གྱུར་ཡང་དག་བྱེ་བ་ཕྲག་ཁྲག་ཁྲིག་ཕྲག་བརྒྱ་རྫོགས་པར་གྱུར་ཡང་ལྷ་ཡི་སྟོང་ཕྲག་དང་། ཡང་དག་པ་ན་བྱེ་བ་མཐའ་དག་རབ་ཏུ་ཐོབ་པར་འགྱུར་གསུངས་འདུག་ད་འདི་ ཤོ་ལོ་ཀ་གཅིག་དང་རྐང་པ་གཅིག་འདུག་བ། ད་ཤོ་ལོ་ཀ་གཅིག་དང་རྐང་པ་གཅིག་པོ་དེ་གི་ད་ལྟ་ས་ལྔ་པོ་དེ་གི་རང་རང་གི་སྐབས་ཡི་ཡོན་ཏན། ཨ་ནི་རྣམ་གྲངས་ཐོབ་སྟངས་དེ་གསུངས་ཡོད་རེད། དང་པོ། ད་ས་ལྔ་པོ་འདི་དག་རྣམས་ལ་གནས་པའི། དང་པོ་དེ་སུ་རེད། བྱང་སེམས་ས་གསུམ་པ་བ་དེ་རེད་བ། ས་ལྔ་པོ་འདི་དག་ལ་གནས་པའི་ནང་ནས་དང་པོ་བྱང་སེམས་ས་གསུམ་པ་བ་དེས། ཨ་ནི་ཡོན་ཏན་ག་རེ་ཐོབ་ཟེར་ན་འབུམ་ཕྲག་12་ཐོབ་ཀྱི་རེད། བྱང་ཆུབ་སེམས་དཔའ་ཡིས་ནི་འབུམ་ཕྲག་དང་ཟེར་རེད་སོང་བ། ས་ལྔ་པོ་འདི་དག་ལ་གནས་པ། དེ་ལས་དང་པོ་སུ་བྱང་སེམས་ས་གསུམ་པ་བ་དེས། ཨ་ནི་ཡོན་ཏན་དེ་འབུམ་ཕྲག་12་ཐོབ་པ་རེད་ཟེར་དེ་འདྲ་གི་འདུག་བ། དེ་ནས་ས་བཞི་པ་དེ་རེད་བ། དེ་ནས་ས་བཞི་པ་བ་དེ་བྱེ་བ་བརྒྱ་ཕྲག་ཐོབ་ཅིང་ཟེར། ས་བཞི་པ་བ་དེ་ཡོན་ཏན་སྡེ་ཚན་12་དེ་བྱེ་བ་བརྒྱ་ཕྲག་གཅིག་ནི་ག་རེ་ཐོབ་པ་རེད། ཐོབ་ཅིང་བྱེ་བ་བརྒྱ་ཕྲག་ཐོབ་ཅིང་ཟེར། དེ་ཡི་བྱེ་བ་སྟོང་འགྱུར་ཐོབ་ཟེར། དེ་ནས་ག་རེ་བྱས། ས་ལྔ་པ་རེད་བ། དེ་ནས་ས་ལྔ་པ་བ། ས་ལྔ་པའི་བྱང་སེམས་དེ་ཡི་ཡོན་ཏན་བྱེ་བ་ཨ་ནི་ག་རེ་སྟོང་ཕྲག་གཅིག་སྟོང་ཕྲག་12་ཐོབ་པ་འགྱུར་གྱི་རེད། ཨོ་ཡ། ད་དེ་ནས་བྱང་སེམས་ག་རེ་ས་དྲུག་པ་བ་དེ་རེད་བ། ད་དེ་ནས་བྱང་སེམས་ས་དྲུག་པ་བ་དེ་བྱེ་བ་བརྒྱ་ཕྲག་སྟོང་འགྱུར་ཡང་ཐོབ་ཟེར་གྱི་རེད་ན། ཡོན་ཏན་བྱེ་བ་བརྒྱ་ཕྲག་པ་དེ་སྟོང་ལ་ཕར་བསྒྱུར་སོང་དུས་ཨ་ནི་ག་རེ་ཆགས་འགྲོ། འབུམ་གཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་བྱང་སེམས་ས་དྲུག་པ་བ་དེས་ཡོན་ཏན་བྱེ་བ་ཨ་ནི་ག་རེ་ཡོང་འབུམ་ཕྲག་གཅིག་ཐོབ་པ་རེད། བརྒྱ་བྱེ་བ་དེ་སྟོང་ཕྲག་གཅིག་ལ། བརྒྱ་བྱེ་བ་དེ་ཕར་སྟོང་ཕྲག་གཅིག་ལ་བསྒྱུར་བཞག་ན་ག་ཚོད་ཆགས་འགྲོ། འབུམ་གཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་ནས་བྱང་སེམས་ས་དྲུག་པ་བ་དེ་ཡོན་ཏན་བྱེ་བ་བརྒྱ་ཕྲག་ཕར་སྟོང་ལ་བསྒྱུར་བཞག་ས་དེ་ད་ག་རེ་འབུམ་གཅིག་རེད་བ། འབུམ་ཕྲག་12་ཐོབ་པ་རེད་ཟེར་ལ། ད་ས་དྲུག་པ་ཆགས་སོང་། ད་བྱང་སེམས་ས་བདུན་པ་བ་དེ། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་རྫོགས་པར་འགྱུར་ཡང་ལྷ་ཡི་ཟེར་འདུག་ཁྲག་ཁྲིག་བརྒྱ་ཕྲག་རྫོགས་པར་འགྱུར་ཡང་ལྷ་ཡི་སྟོང་ཕྲག་དང་། ཡང་དག་པར་ནི་བྱེ་བ་མཐའ་དག་རབ་ཏུ་ཐོབ་པར་འགྱུར། ད་ཡིན་དེ་ད་གིན་ལ་བྱེ་བ་ཕྲག་ཟེར་དུ་ལོག་འདུག་བ་དེ། བརྒྱ་ཕྲག་སྟོང་འགྱུར་ཡང་ཐོབ་ཟེར་ས་དྲུག་པ་ཡང་འགྲོ་ས་རེད་བ། ད་མ་ཚིག་ལྷག་མ་ག་ལོག་དེ་བྱེ་བ་ཕྲག་ཟེར་དུ་ལོག་འདུག་བ། ཚིག་ལྷག་མ་དེ་ལོག་དེ། དེ་ལས་ཁྲག་ཁྲིག་བརྒྱ་ཕྲག་ཁྲག་ཁྲིག་ཕྲག་བརྒྱ་རྫོགས་པར་འགྱུར་ཡང་ལྷ་ཡི་སྟོང་ཕྲག་དང་། ཡང་དག་པར་ནི་བྱེ་བ་མཐའ་དག་རབ་ཏུ་ཐོབ་པར་འགྱུར་ཟེར། དེ་ཚང་མ་ས་བདུན་པ་ལ་བཞག་གི་ཡོད་ད། ད་དེ་ག་རེ་ཟེར་ཟེར་ན་བྱེ་བ་ཁྲག་ཁྲིག་བརྒྱ། བྱེ་བ་ཁྲག་ཁྲིག་ཨ་ནི་ཁྲག་ཁྲིག་གཅིག་ནས་བརྒྱ་ཡོད་པ། ཨ་ནི་ཡོངས་སུ་རྫོགས་པ་དེ། ཨ་ནི་སྤྱིར་ཕར་བསྒྱུར་དུས་ག་རེ་ཆགས་འགྲོ། ལྷ་ཡང་བྱེ་བ་ཁྲག་ཁྲིག་སྟོང་ཕྲག་གཅིག་ཆགས་འགྲོ་གི་རེད་བ། སྟོང་ཕྲག་གཅིག་བྱས་ཙང་བྱེ་བ་ཁྲག་ཁྲིག་གཅིག་ནས་བརྒྱ་པ། ཡོངས་སུ་རྫོགས་པ་དེ་སྤྱིར་ཕར་གཅིག་བསྒྱུར་བཞག་ན་ལྷ་ཡང་ག་རེ་ཆགས་འགྲོ། བྱེ་བ་ཁྲག་ཁྲིག་སྟོང་ཕྲག་གཅིག་ཆགས་འགྲོ་གི་རེད་བ། དེ་འདྲའི་གི་ལྷ་ཡང་སྟོང་ཕྲག་གཅིག་ཡོངས་སུ་རྫོགས་པ་དེ། སྟོང་ཕྲག་གཅིག་ཡང་དག་པ་ཟེར་ན་ཡོངས་སུ་རྫོགས་པ་ཟེར། སྟོང་ཕྲག་གཅིག་ཡོངས་སུ་རྫོགས་པ་དེ་ཡང་ཕར་སྤྱིར་གཅིག་བསྒྱུར་བཞག་ན་ག་རེ་ཆགས། འབུམ་ཕྲག་གཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཡང་སྟོང་ཕྲག་གཅིག་ཕར་ཡོངས་སུ་བསྒྱུར་བའི་མདོར་ན་མཐའ་ག་རེ་ཆགས་སོང་། འབུམ་ཕྲག་གཅིག་རེད་སོང་བ། འབུམ་ཕྲག་གཅིག་ད་ཡོན་ཏན་འབུམ་ཕྲག་12་ཨ་ནི་ས་བདུན་པའི་གནས་སྐབས་སུ་རབ་ཏུ་ཐོབ་པར་འགྱུར་གྱི་རེད་གསུངས་པ་རེད་བ། སྤྱིར་བཏང་འདིའི་ཐད་ཀྱི་རྩ་བ་འདི་གི་འགྲེལ་བ་དེ་ཁོ་རང་རང་འགྲེལ་ནང་ལ་དཔེ་མི་སྲིད་ཀྱི་འགྲེལ་བ་ཡག་པོ་ཞེ་པོ་ཅིག་བརྒྱབ་འདུག་རེད་བ། གོ་བདེ་བོ་ཞེ་པོ་ཅིག་རང་འགྲེལ་འདི་ཚིག་ཤོ་ལོ་ཀ་འདི་གི་འགྲེལ་བཤད་དེ་རང་འགྲེལ་འཇུག་པ་རང་འགྲེལ་ཁོ་རང་ནང་ལ་དཔེ། ད་ང་ཚོ་དོ་ཟེར་རིམ་པ་བཞིན་དུ་ཟེར་ས་གསུམ་པའི་གནས་སྐབས་དེ་ལ་ཨ་ནི་འབུམ་ཕྲག་12་ཀྱིས་འགྲེ་བ་བྱེད། ཨ་ནི་དེའི་འོག་ཏུ་ས་བཞི་པ་དེ་བྱེ་བ་བརྒྱ་ཕྲག་12་ཀྱིས་འགྲེ་བ་བྱེད། ད་ས་ལྔ་པ་དེ་ལས་རིང་ལ་ཨ་ནི་ག་རེ་བྱེ་བ་སྟོང་ཕྲག་12་ཀྱིས་དེ་འགྲེ་བ་བྱེད། ད་ས་དྲུག་པ་དེ་རེད་བ། ད་ས་དྲུག་པ་དེ་རེད་བྱེ་བ་ཕྲག་སྟོང་12་ཟེར་རེད། གཅིག་བྱས་ན་དངོས་གནས་རང་འདི་བྱེ་བ་འབུམ་ཕྲག་12་རེད་བ། ས་གསུམ་པའི་ས་དྲུག་པའི་ནང་གི་བྱེ་བ་འབུམ་ཕྲག་12་ཐོབ་ཀྱི་ཡོད་རེད་བ། ད་བྱེ་བ་འབུམ་ཕྲག་12་ཐོབ་རེད་བྱེ་བ་བརྒྱ་ཕྲག་སྟོང་12་ཐོབ་ཟེར་རེད། སྤྱིར་བཏང་བཟོ་ན་དེ་གཅིག་པ་ནང་བཞིན་མིན་འགྲོ་དེ། བྱེ་བ་བརྒྱ་བྱེ་བ་དེ་སྟོང་ཕྲག་གཅིག་བརྒྱ་ཡིན་དུས་ལ་འབུམ་གཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཙང་བྱེ་བ་བརྒྱ་ཕྲག་སྟོང་12་ཟེར་ཡས་དེ་དང་བྱེ་བ་འབུམ་ཕྲག་12་ཟེར་ཡས་དེ་གཅིག་པ་ནང་བཞིན་རེད་འདུག་བ། དེ་དངོས་གནས་བཟོ་ན་དེ་བྱེ་བ་འབུམ་ཕྲག་12་ཟེར་བ་ཁ་ཐུག་ལབ་རྒྱུ་དེ་སྟབས་བདེ་པོ་འདུག་བ། སྟབས་བདེ་པོ་མི་འདུག་བས། དེ་ཏན་ཏན་འཁྲུག་འཁྲུག་བཟོ་གི་འདུག་བ། གཅིག་བྱས་ན་འདི་གཉིས་གཅིག་པ་མིན་འགྲོ་ཟེར་ཏེ་བྱེ་བ་ཕྲག་བྱེ་བ་བརྒྱ་ཕྲག་སྟོང་12ཟེར་ཏེ་བྱས་ཏེ་བྱེ་བ་འབུམ་ཕྲག་12ཟེར་ཏེ་ཁོ་གཅིག་ལབ་སྟངས་ནང་བཞིན་རེད་མ་གཏོགས་དོན་དག་གཅིག་པ་ནི་རེད་དོ། བྱེ་བ་བརྒྱ་བྱེ་བ་བརྒྱ་བྱེ་བ་བརྒྱ་ཕྲག་བརྒྱ་ཕྲག་ཟེར་ན་བརྒྱ་བྱེ་བ་རེ་རེ་ཟེར་གི་ཡོད་རེད་བ། དཔེར་ན་ང་ཚོ་དབྱར་གནས་ཡོད་ནས་ག་ཚོད་དགེ་ཚུལ་བརྒྱ་ཕྲག་12དགེ་ཚུལ་བརྒྱ་ཕྲག་10ཟེར་དགེ་སློང་བརྒྱ་ཕྲག་10ཟེར་བརྒྱ་ཕྲག་བརྒྱ་ཕྲག་ཟེར་ཏེ་བརྒྱ་བརྒྱ་བྱེ་བ་ཟེར་བརྒྱ་ཚན་པ་བརྒྱ་ཚན་པ་བརྒྱ་ཕྲག་བརྒྱ་ཕྲག་ཟེར་གི་ཡོད་རེད་བ། བྱས་ན་བྱེ་བ་བརྒྱ་ཕྲག་ཟེར་ན་བྱེ་བ་བརྒྱ་བྱེ་བ་གཅིག་ཟེར། བརྒྱ་བྱེ་བ་དེ་གཅིག་ནས་སྟོང་བར་དུ་གཅིག་གཅིག་ནས་སྟོང་བྱེ་བ་གཅིག་བརྒྱབ་ན་ག་ཚོད་བྱུང་ནི་དེ་འབུམ་གཅིག་བྱུང་ནི། བརྒྱ་བྱེ་བ་སྟོང་ཕྲག་གཅིག་དང་འབུམ་གཅིག་རེད་བ་དང་། དེ་འདྲ་བྱེ་བ་བརྒྱ་ཕྲག་སྟོང་12ཟེར་དེ་བྱས་ཏེ་དེ་བྱེ་བ་འབུམ་ཕྲག་12ཟེར་བྱས་ཏེ་ཁ་ལས་ལབ་སྟངས་ཤིག་མ་གཏོགས་དོན་དག་གཅིག་པ་ནི་རེད་འདུག་ད་དེ་དུ་ཚིག་གི་ལབ་སྟངས་ཤིག་མ་གཏོགས་དོན་དག་གཅིག་པ་ནི་ཆགས་ཀྱི་འདུག་བ། ཡིན་ན་དངོས་གནས་བཟོ་ན་འདི་བྱེ་བ་འབུམ་ཕྲག་12ཟེར་ལབ་ཀྱང་འདི་ཡ་ས་ཡ་ས་གི་སོ་སོ་འདུག་བ། ཨང་གི། ཡིན་ན་ད་ཡི་ལ་ལ་ཡིན་འདི་ཚིག་ཞིག་ག་ཡིན་འདི་འགྲེལ་བ་བྱེད་གི་ཡིན་རྩ་བ་ལ། དེ་ནས་བྱེ་བ་བརྒྱ་ཕྲག་སྟོང་བརྒྱད་ཟེར་འདུག་བ་ས་དྲུག་པ་ལ། དེ་ནས་བྱེ་བ་བརྒྱ་ཕྲག་སྟོང་བརྒྱད་ཟེར་རེད་ན་རྩ་བའི་ཚིག་དེ་འགྲེལ་བཤད་རྒྱག་རེད་དེ་ཏག་ཏག་སླེབས་སོང་བ། ད་བྱེ་བ་བརྒྱ་བྱེ་བ་བརྒྱ་ཕྲག་བྱེ་བ་སྟོང་ཕྲག་གཅིག་ལ་ཕར་བརྒྱབ་རེད་འབུམ་གཅིག་རེད་བ། དེ་ས་དྲུག་པའི་གནས་སྐབས་སུ་བྱེ་བ་འབུམ་ཕྲག་12ཐོབ་ཀྱི་རེད་ཟེར་དེ་སླེབས་སོང་བ། ད་ས་བདུན་པ་སླེབས་ཀྱི་རེད་བ། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་རྫོགས། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་རྫོགས་པ་བརྒྱད་དེ་བྱེ་བ་འབུམ་12དང་ཟེར། འདི་འབུམ་ཟེར་གྱི་དེ་ཕལ་ཆེར་འདི་ནོར་བ་རེད་སོང་། དེ་དངོས་གནས་སྟོང་ཕྲག་རེད་བ། ད་ཡིད་ལ་དེ་དེ་ཡིན་ནི། ཁྲག་ཁྲིག་ཕྲག་བརྒྱ་རྫོགས་པ་བརྒྱད་ཡང་སླར་ཡང་སྟོང་ཕྲག་ཟེར་གི་ལན་དེ། སླར་ཡང་སྟོང་ཕྲག་ཟེར། སྟོང་ཕྲག་ཟེར་ཙང་བྱེ་བ་ཁྲག་ཁྲིག་བརྒྱ་ཡོངས་སུ་རྫོགས་པ་དེ་ཕར་གཅིག་ལ་བརྒྱབ་རེད་ལབ་ན་ག་རེ་བྱུང་འགྲོ། བྱེ་བ་སྟོང་ཕྲག་གཅིག་བྱེ་བ་སྟོང་ཕྲག་གཅིག་ཅེས་པ་དེ་གཅིག་རྩིས་བརྒྱབ་ཡིན་དུས་ཨ་ནི་ཁོ་ག་རེ་བྱུང་འགྲོ། འབུམ་གཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་མདོར་ན་བྱེ་བ་ཁྲག་ཁྲིག་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ད་ས་བདུན་པའི་གནས་སྐབས་སུ་དེ་ག་རེ་ཐོབ་ཀྱི་ཡོད་རེད། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་གཅིག་ཐོབ་ཀྱི་ཡོད། ས་བདུན་པའི་གནས་སྐབས་སུ་བྱེ་བ་ག་རེ་རེད། ད་ལྟ་ཡིད་བདེ་སྡེ་ཚན་12པོ་དེ་བྱེ་བ་ཁྲག་ཁྲིག་འབུམ་ཕྲག་12ཐོབ་ཀྱི་ཡོད་རེད་བ། ད་ཁྲག་ཁྲིག་དེ་ན་སྔ་མ་ས་བདུན་པའི་གནས་སྐབས་སུ་ཡིད་བདེ་གྲངས་ག་རེ་ཐོབ་ཀྱི་ཟེར་ན་བྱེ་བ་ཁྲག་ཁྲིག་འབུམ་ཕྲག་12ཐོབ་ཟེར་ལབ་ཀྱི་རེད་བ། འབུམ་ཕྲག་12དེ་བརྒྱ་དེ་སྟོང་སྟོང་དེ་འབུམ་ལ་བརྩིས་ཀྱི་སྐད་ཆ་བཤད་ཀྱི་ཤེས་རེད་བ། བརྒྱ་དེ་སྟོང་སྟོང་དེ་འབུམ་ལ་བརྩིས་སྐད་ཆ་བཤད་ཀྱི་ཡོད་ཙང་དང་པོ་འདི་བྱེ་བ་ཁྲག་ཁྲིག་བརྒྱ་སླེབས་སོང་བ། དེ་ཕར་ཡོངས་སུ་རྫོགས་པ་བརྒྱབ་རེད་སྟོང་འགྲོ་གི་རེད་བ། སྟོང་དེ་ཡོངས་སུ་གཅིག་བརྒྱབ་རེད་འབུམ་ལ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་འདི་འབུམ་ཟེར་དེ་ཕལ་ཆེར་ངས་བལྟས་ན་ཡི་གེ་ནོར་རེད་བསམ་གི་འདུག་མགོ་མ་ར་ས་དེ་ཟེར་ཡིན་ད་དེ། བྱེ་བ་འབུམ་12ཟེར་ལབ་འདུག་བ། དེ་ནས་འདི་ཐག་འདི་བར་བ་དེ་ལ་འབུམ་ཟེར་ལབ་བཞིན་འདུག་བ། བར་བ་དེ་འབུམ་ལབ་བཞིན་ཟེར་འདི་དངོས་གནས་ག་པར་འགྲོ་དགོས་ཟེར་སྟོང་ཕྲག་ལ་འགྲོ་དགོས་རེད་བསམ་གི་ཡོད་རེད། བརྒྱ་སྟོང་ཕྲག་འབུམ་ཟེར་གི་རེད་བ། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་དེ་གཅིག་ལ་བརྒྱབ་རིང་ལ་སྟོང་ཕྲག་གཅིག་ཆགས་འགྲོ་གི་རེད། སྟོང་ཕྲག་དེ་གཅིག་ལ་བརྒྱབ་རིང་ལ་འབུམ་གཅིག་ཆགས་དགོས་ཡོད་རེད། འདི་དངོས་གནས་བཟོ་ན་འབུམ་སྟོང་ཕྲག་རེད་མ་སོང་འབུམ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། བྱས་ཙང་འདིའི་ཡི་གེ་དེ་ནོར་རེད་བསམ་བསྡད་ཡོད། བྱས་ཙང་འདི་འབུམ་ཕལ་ཆེར་ཆགས་ཀྱི་མ་རེད། འདི་གཅིག་ཆགས་ཀྱི་རེད། སྟོང་ཕྲག་གཅིག་ཆགས་ཀྱི། བྱེ་བ་ཁྲག་ཁྲིག་བརྒྱ་ཕྲག་དེ་ཡོངས་སུ་རྫོགས་པ་གཅིག་ལ་ཕར་བརྒྱབ་རིང་ལ་སྟོང་ཕྲག་གཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་བའི་སྟོང་ཕྲག་གཅིག་པོ་དེ་སྟོང་ཕྲག་གཅིག་དེ་ཡོངས་སུ་ཕར་ཨ་ནི་གཅིག་ལ་ཕར་བརྒྱབ་ཡིན་དུས་ན་འབུམ་ཕྲག་གཅིག་ཆགས་འགྲོ་གི་ཡོད་རེད་བ། སྟོང་ཕྲག་རེད་མ་གཏོགས་འབུམ་བཟོ་བཞིན་ཡོད་མ་རེད། འདི་ཕལ་ཆེར་ང་ལྟ་ན་ཡི་གེ་ནོར་སོང་ཡོད་རེད་བ། ད་དེ་གི་དེ་ས་ལྔ་པོ་དེ་གི་ཡིད་བདེ་གྲངས་འཕེན་སྟངས་དེ་བཤད་ཚར་ད། ད་དེ་ནས་ས་བརྒྱད་པའི་སྐབས་སུ་ཡིད་བདེ་གྲངས་ཐོབ་སྟངས་དེ། མི་གཡོའི་ས་ནི་རྣམ་རྟོག་མེད་པ་དེ། སྟོང་གསུམ་བརྒྱ་ཕྲག་སྟོང་དང་འཇིག་རྟེན་ན། རྡུལ་ཚོན་ཇི་སྙེད་ཡོད་པ་དེ་རྣམས་དང་། གྲངས་མཉམ་ཡིད་བདེ་དག་ནི་ཐོབ་པར་འགྱུར་ཟེར། ད་ས་བརྒྱད་པ་མི་གཡོ་བ་ས་ལ་གནས་པའི་བྱང་སེམས་དེས། ད་རྣམ་རྟོག་གི་སྤྲོས་པ་མ་ལུས་པ་དེ་ནས་མེད་ཅེས་གཞི་ནས་སྤངས་ཚར་རེད་ཟེར། རྣམ་རྟོག་མེད་པ། ད་ངས་འདི་དཔེ་གལ་ཆེན་པོ་རེད་བསམ་ཤེས་ད། འདི་ཚིག་དེ། མི་གཡོ་ས་ནི་རྣམ་རྟོག་མེད་པ་དེ་ཟེར་དོན་ད་ས་བརྒྱད་པ། ས་བརྒྱད་པ་མི་གཡོ་བ་ས་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རྣམ་རྟོག་གི་སྤྲོས་པ་མ་ལུས་པ་ཡོད་མ་རེད་ཟེར་བཞིན་གྱི་ཚིག་འདི། ཧ་ཅང་གི་གནད་འགག་ཆེན་པོ་འདུག་བསམ། རྣམ་རྟོག་གི་སྤྲོས་པ་མ་ལུས་པ་མེད་པ། ཨ་ནི་ཞི་བའི་ཨ་ནི་སུ་རེད། རྒྱལ་སྲས་ས་བརྒྱད་པ་བ་དེ་རེད་བ། དེ་འདྲའི་རྒྱལ་སྲས་ས་བརྒྱད་པ་བ་དེས་ཟེར་ད། དེས་ཟེར་དེ་འདྲའི་རྒྱལ་སྲས་ས་བརྒྱད་པ་དེས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས། འོ་ཡ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་བརྒྱ་ཕྲག་གཅིག་ནས་སྟོང་དེ། གཅིག་ནས་སྟོང་དེ་ཚིག་གཅིག་བསྡམས་བཞག་རེད་བ། བརྒྱ་ཕྲག་གཅིག་ནས་བརྒྱ་ཕྲག་སྟོང་དེ་བར་ཚིག་གཅིག་བསྡམས་བཞག་ན་ འཇིག་རྟེན་གྱི་ཁམས་ག་ཚོད་ཆགས་འགྲོ་རེད། འབུམ་ཕྲག་གཅིག་ཆགས་འགྲོ་གི་རེད་བ། རྒྱ་ཆེ་བ་སྟོང་ཕྲག་གཅིག་དེ་གཅིག་བསྡོམས་ན་ག་ཚོད་རེད། འབུམ་ཕྲག་གཅིག་ཆགས་འགྲོ་གི་རེད་བ། འོ་བྱས་ཙང་། དེ་འདྲའི་རྒྱལ་སྲས་ས་བརྒྱད་པ་བ་དེས་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་བརྒྱ་ཕྲག་གཅིག་ནས་སྟོང་བར་དུ་གཅིག་བསྡོམས་པའི་འཇིག་རྟེན་གྱི་ཁམས་ག་རེ་ཆགས། སྟོང་གསུམ་གྱི་སྟོང་གཅིག་པའི་ག་ས། འཇིག་རྟེན་གྱི་ཁམས་འབུམ་ཕྲག་གཅིག་ཆགས་འགྲོ་གི་རེད་བ། དེ་འདྲའི་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་འབུམ་ཕྲག་གཅིག་དེའི་གི་འཇིག་རྟེན་དེ་ན་གནས་པའི་རྡུལ་ཕྲ་རབ། རྡུལ་ཕྲ་རབ་ཀྱི་གྲངས། རྡུལ་ཕྲ་རབ་ཀྱི་གྲངས་ཚད་ཇི་སྙེད་པ་ཡོད་པ། དེ་དང་གྲངས་མཉམ་པའི་ཡོན་ཏན་ནི་ག་རེ། 12 པོ་ཞིག་ས་བརྒྱད་པའི་གནས་སྐབས་སུ་ཐོབ་པ་རེད་ཟེར་ཐོབ། མདོར་ན། ད་ས་བརྒྱད་པའི་གནས་སྐབས་སུ། ས་བདུན་པ་མན་ཆད་ནི་གྲངས་ཀ་གི་ཆ་ལ་བཤད་ཡ་འདུག་བ། གྲངས་ཀ། ད་ས་བརྒྱད་པའི་གནས་སྐབས་ལ་གྲངས་ཀ་ཡོད་མ་རེད་ལ་ད། ས་བརྒྱད་པའི་གནས་སྐབས་ཅན་དེ་ཡོན་ཏན་གྲངས་ཀྱི་ཆ་ནས་ཡིན་དུས་གྲངས་ཀ་ཐེག་གི་མ་རེད། ཐེག་ཤེས་མེད་ཙང་ད་ག་རེ་བྱེད། ད་ལྟ་ག་རེ་ཟེར་ན་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་འབུམ་ཕྲག་གཅིག་འབུམ་ཕྲག་གཅིག་རེད་ཚར་རེད་བ། དེ་འདྲའི་འབུམ་ཕྲག་གཅིག་གི་ནང་ལོགས་ལ་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཡོན་ཏན་ནི་ག་རེ་ཐོབ་པ་རེད་ཟེར་ལ། རེད་བ། བྱས་ཙང་འདི་ཡང་དེ་ཡང་དགོངས་པ་རབ་གསལ་ཚིག་དེ་འདི་ངས་ནང་གི་གསུངས་ཏེ་བཤད་དེ། མི་གཡོ་བའི་ས་བརྒྱད་པ་ལ་གནས་པ་ཟེར་འདུག་བ། འགྲེལ་བ་ཅིག་ད་དེ་གི་ཡིན་དུས་རྣམ་རྟོག་མེད་ཟེར་གྱི། རྣམ་རྟོག་མེད་ཡ་དེ་གང་ཟག་དེ་ཆོས་ལ་བདེན་འཛིན་གྱི་རྣམ་པར་རྟོག་པ་མེད་ཟེར་གི་རེད། རྗེ་བླ་མས་རྣམ་རྟོག་མེད་ཟེར་གྱི་གི་རྣམ་རྟོག་དེ་ག་རེ་ངོས་འཛིན་བཟོ་ཡོད་ཚུལ། གང་ཟག་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་རྟོག་དེ་ངོས་འཛིན་བཟོ་དེ་མེད་ཟེར། ད་དེ་བྱང་སེམས་ས་གསུམ་ས་བརྒྱད་པ་བ་དེ། སྟོང་གསུམ་བརྒྱ་ཕྲག་སྟོང་བསྡོམས་པ་དེ། ད་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་དེ་བརྒྱ་ཕྲག་སྟོང་དེ་ཕར་ཅིག་བསྡོམས་ཡོང་གི་རེད་བ། བརྒྱ་ཕྲག་སྟོང་དེ་རྒྱ་ཆེ་བ་སྟོང་ཕྲག་གཅིག་རེད་ད། རྒྱ་ཆེ་བ་སྟོང་ཕྲག་གཅིག་དེ་ག་ཚོད་རེད་ཟེར་ན་ག་ཚོད་ཆགས་རེད། འབུམ་གཅིག་ཆགས་ཀྱི་རེད་བ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ག་རེ་རེད། འབུམ་གཅིག་ཟེར་གི་རེད་བ། རྒྱ་ཆེ་བ་སྟོང་ཕྲག་གཅིག་དེ་ཕར་བསྡོམས་རེད། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་དེ་ག་ཚོད་ཆགས། འབུམ་ཆགས་ཀྱི་རེད་བ། དེ་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འབུམ་གཅིག་ཨ་ནི་འཇིག་རྟེན་ན་རྡུལ་ཕྲ་རབ་ཀྱི་གྲངས་ཚད་ཇི་སྙེད་ཡོད་པ་དེ་རྣམས་དང་གྲངས་དང་མཉམ་པའི་ཡོན་ཏན་ལྡན་ཚད་ཐོབ་པར་འགྱུར་རོ་ཟེར་ན་ཁོ་ཏག་ཏག་ཆགས། ད་ངས་དེའི་ནང་ལ་ངའི་ཡི་གེ་དཔེ་ཆ་འདིའི་ནང་ལ་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་གསུམ་གྱི་ཟེར་ལབ་ཤག་འདི་གསུམ་ལབ་ན་འདི་གསུམ་ཕར་ཕྱིན་མ་རེད། གསུམ་ལབ་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། འདི་གསུམ་ཟེར་ན་ཕར་ཕྱིན་འམ་པ་ཆ་ཅིག་འབུམ་མ་ཞིག་འབུམ་རེད་དེ། འདི་ཡི་གེ་ནོར་རེད་དེ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འབུམ་གྱི་ཟེར་ལབ། རེད་བ། དེ་ཏན་ཏན་རེད་བ་དེ་ནི། སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་རྒྱ་ཆེ་བ་དེ་སྟོང་ཕྲག་གཅིག་བསྡོམས་འགྲོ་གི་རེད་བ། རྒྱ་ཆེ་བ་གཅིག་སྟོང་ཕྲག་གཅིག་ཕར་བསྡོམས་འགྲོ་ག་ཚོད་ཆགས་འགྲོ་ཟེར་ན། ཨ་ནི་སྟོང་གསུམ་སྟོང་གཅིག་འཇིག་རྟེན་གྱི་ཁམས་འབུམ་ཆགས་འགྲོ་གི་རེད་བ། བྱས་ཙང་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འབུམ་གྱི། ཨ་ནི། འཇིག་རྟེན་དེ་གི་རྡུལ་ཕྲ་རབ་ཇི་སྙེད་ཡོད་པ་གྲངས་དང་མཉམ་པའི་ཡོན་ཏན་ཐོབ་ཀྱི་རེད་ཟེར་ལབ་ཀྱི་རེད་བ། ཨ་ནི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་གསུམ་གྱི་འཇིག་རྟེན་ན་རྡུལ་ཕྲ་རབ་ཟེར་ན་ད་གོ་རྒྱུ་ཤེས་དང་ཁམས་གསུམ་ནི་གཟུགས་མེད་ལ་རྡུལ་ཕྲ་རབ་སྐད་ཆ་ཅིག་བཤད་ཡོད་མ་རེད། ག་འདྲ་བཤད་གི། ཁམས་གསུམ་ཟེར་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལ་བཞག་གི་ཞིག་མིན། ནི་གཟུགས་མེད་ཁམས་ལ་རྡུལ་ཕྲ་རབ་སྐད་ཆ་ཅིག་བཤད་ཀྱི་མེད་བ། ཚིག་གི་ཆ་ལ་ཡང་འགྲོ་སྟངས་འགྲིག་ཡོད་མ་རེད་དེ། དོན་གྱི་ཆ་ལ་ཡང་འདི་ཡོང་ཡ་ཡོད་མ་རེད། འདི་ག་ས་ས་ཀྱི་གསུམ་མ་ཞིག་གསུམ་རྩ་བ་ཉིད་ནས་མ་རེད། འདི་ག་རེད། གསལ་པོ་མངོན་གསལ་དོད་པོ་རེད། འདི་ག་རེ་ཟེར། འམ་པ་ཆ་ཅིག་འབུམ་མ་ཞིག་འབུམ་རེད། རེད་བ། རྒྱ་ཆེ་བ་སྟོང་ཕྲག་གཅིག་བསྡོམས་ཡོང་དུས་ལ་འབུམ་གཅིག་ཆགས་འགྲོ་ཡ་དེ་སྤྱིར་བཏང་དེ་གྲངས་ཀ་འབྲི་སྟངས་ཤིག་རེད་བ། བྱས་ཙང་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་བརྒྱ་ཕྲག་དེ། ཨ་ནི་བརྒྱ་ཕྲག་དེ་སྟོང་ཕྲག་གཅིག་ལ་ཕར་བསྡོམས་ཡོང་དུས་ག་རེ་ཆགས་འགྲོ་ཟེར་ན། སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་འབུམ་གཅིག་ཆགས་འགྲོ་གི་རེད་བ། འབུམ། དེ་འདྲའི་གི་འབུམ་དེའི་གི་འཇིག་རྟེན་དེའི་ཁམས་ལ་གནས་པའི་རྡུལ་ཕྲ་རབ་གྲངས་དང་མཉམ་པའི་ཨ་ནི་ཡོན་ཏན་ལྡན་ཚད་ཇི་སྙེད་ཐོབ་ཀྱི་རེད་ཟེར་ཡ་དེ་རེད་བ། བྱས་ཙང་འདི་གསུམ་མ་རེད། འདི་འབུམ་རེད། ད་ངས་འདི་མི་གཡོའི་ས་ནི་རྣམ་རྟོག་མེད་པ་སྟེ་ཟེར་གྱི་རྣམ་རྟོག་མེད་སྟངས་དེ། ད་འདི་ཁ་ཚུར་གོང་དུ་བཤད་དེ་ཡིན་ནས་ས་བརྒྱད་པའི་ཁོ་རང་གི་ཡོན་ཏན་བཤད་པའི་སྐབས་ལ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཅན་ཉེ་བར་ཞི་འགྱུར་ཞིང་། ཉོན་མོངས་ཟད་ཅིང་ས་གསུམ་བླ་མ་མཆོད་ཅིང་། སངས་རྒྱས་རྣམས་ཀྱིས་ནི་འབྱོར་བ་མཁའ་ལྟར་མཐའ་བྲལ་མ་ལུས་ཐོབ་པར་ནུས་པ་ཡིན་ཟེར་འདུག་ད་དེ་ངས་ཁ་ཚུར་དེའི་སྐབས་དུ་ལ་སྐད་ཆ་ནན་ཏན་བཟོས་ནས་ཅིག་བཤད་པ་ཡིན། དེ་ཁ་ཐུག་ལ་སྐད་ཆ་ནན་ཏན་བཟོས་ནས་བཤད་གི། ད་ལྟ་དེ་ཡང་མི་གཡོའི་ས་ནི་རྣམ་རྟོག་མེད་ཟེར་གྱི་དེ་དང་ཁོ་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། ད་ང་དེ་ལས་སྤྲོས་བཤད་བཟོས་ནས་རྩ་འདེད་བཟོ་གི་ཡོད་ཞིག་གལ་ཆེན་པོའི་ནང་ལ་ཆེན་པོ་ཞིག་མཐོང་བསྡད་ཡོད། དཔེར་ན་ས་སྐྱ་རྙིང་མ་བཀའ་བརྒྱུད་ཀྱི་བཤད་གྲྭ་ནང་གཅིག་སོང་ན། རེད་བ། ཁོང་ཚོ་གི་བཤད་གྲྭ་ནང་གཅིག་སོང་། ཁོང་ཚོ་ལ་མཁས་པའི་དབང་པོ་དེ་གཅིག་ཐུག་ཁོང་ཚོ་གི་པའི་ཡོངས་སུ་རྫོགས་པའི་མཁས་པ་དེ་གཅིག་ཐུག་དུས་ཁོང་ཚོར་ཞིབ་བཤད་བྱེད་ཡོད་རེད། ཁོ་རང་ཁོ་རང་ཚོར་ཞིབ་བཤད་ཀྱི་ཡོད་རེད། སྐབས་དེ་དུས་ཅིག་བཤད་བྱུང་ན་ངས་ད་ལྟའི་གི་བཤད་དེ་དེ་ག་གེ་ལ་ཡིན་མིན་གྱི་ཆོག་འགྲོ་མི་དེ། རེད་བ། ག་གེ་ལ་ཡིན་མིན་གྱི་སྐོར་ཆོག་འགྲོ། དེ་འདྲའི་ཙང་ངས་གལ་ཆེན་པོ་འདུག་ཟེར་དེ་དེ་སྐབས་དེ་དུས་ད་དངོས་གནས་བུ་དང་བུ་ལྟོས་གི་རེད་བ། ཁོང་ཚོ་གི་ཁུ་ཤེད་ར་སྤྲེལ་ག་འདྲ་བཟོ་ཞིག་དེ་དང་དོ་མཉམ་པ་ཞིག་རང་གི་ངོས་ནས་བུ་ཁུ་ཤེད་ར་སྤྲེལ་བཟོ་ཐུབ་གི་རེད་བ། རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ཞིག་ངོས་ནས་སོ་སོ་གི་ལྟ་གྲུབ་དེ་ཁུ་ཤེད་ར་སྤྲེལ་བཟོ་གི་རེད་བ། ལུང་དང་རིགས་པའི་སྟེང་ནས་དངོས་གནས་ཀྱི་ཐག་བཅད་པའི་སྒོ་ནས་ར་སྤྲོད་ཐུབ་མཁན་ཞིག་དགོས་རེད། དེ་འདྲ་ཡིན་ཙང་གོ་གོ་སྐད་ཆ་དེ་ཀྱི་དེའི་སྐབས་སུ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་ཟེར་དུས། གནད་དོན་དེ་འདྲ་ཞིག་མཚམས་ལ་སླེབས་སོང་ན། དེ་ལས་ཧ་ཅང་གལ་ཆེན་པོ་ཆགས་དགོས་ཟེར་དུས། དེ་འདྲ་ཡིན་ཙང་སྤྱིར་བཏང་། གྲུབ་མཐའ་སྐད་ཅིག་ཡོང་ཚེ་དཔལ་ལྡན་ཐལ་འགྱུར་བའི་གི་ལུགས་ཆགས་བསྡད་ཡོད། ད་དཔལ་ལྡན་ཐལ་འགྱུར་བ་དེ་གྲུབ་མཐའ་སྐད་ཅིག་ཡོང་ཚེ་ཆགས་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། གྲུབ་མཐའ་གོང་མ་ཐམས་ཅད་གི་བཤད་མ་ཐུབ་པའི་གི་དཔལ་ལྡན་ཐལ་འགྱུར་བའི་གི་འབུར་དུ་ཐོན་ཡ་གི་ཨ་ནི་ཁྱད་ཆོས་མང་པོ་ཡོད་རེད། དེའི་ནང་ལོགས་ལས་ཁྱད་ཆོས་གཙོ་བོ་ཞིག་གི་བརྒྱད་བརྩི་གི་ཡོད། ཁྱད་ཆོས་བརྒྱད། ཐལ་འགྱུར་བའི་དཀའ་གནད་བརྒྱད་ཟེར་གི་འདུག་དཀའ་གནད་བརྒྱད་ཟེར་དེ། དེ་ཐལ་འགྱུར་བའི་གི་ལྟ་གྲུབ་དེ་གྲུབ་མཐའ་གོང་མ་ལས་ཁྱད་པར་དུ་འཕགས་པའི་འཕགས་ཆེ་ཆགས་ཀྱི་ཡོད། རེད་བ། དེ་གྲུབ་མཐའི་སྐད་ཆ་བཤད་ན་དེ་དཔེ་ཁི་ཐལ་འགྱུར་བའི་ཁྱད་ཆོས་བསྐྲུན་ཡོད་རེད་བ། ང་ཚོ་མི་ནང་བཞིན་ཆགས་བཞག་དང་སྤྱིར་བཏང་གྲྭ་པ་དེ་གཅིག་གི་ཅིག་བོད་སྐད་ནང་བཞིན་ཤེས་ཀྱི་མེད་ན་ཁྱེད་ཀྱི་དབྱིན་ཇི་ནང་བཞིན་ཤེས་བཞིན་ཁོ་སྦུ་སྦུ་གྲོང་བཟོ་བཞིན་ག་དེ་ནི། ཁོ་འཇིག་རྟེན་མི་ལ་དེ་འདྲ་བཟོ་བཞིན་ག་ཐལ་འགྱུར་བའི་གི་གྲུབ་མཐའ་གང་གི་ནང་ལོགས་ལས་གྲུབ་མཐའི་གི་ཁྱད་ཆོས་འབུར་དུ་ཐོན་ཡག་གི་ཁྱད་ཆོས་དེ་ཞི་བའི་བླ་ན་མེད་པ་ཞིག་རེད་བ། དེ་གལ་ཆེན་པོ་ཅིག་མཐོང་ཤེས་མི་འགའ་དེ། ཧ་གོ་ཤེས་མི་འདུག་དེ། དེ་ཐལ་འགྱུར་བའི་གི་གྲུབ་མཐའ་ཁྱད་པར་དུ་འཕགས་པའི་འཕགས་ཆེན་བླ་ན་མེད་པ་ཞིག་རེད་བ། སྤྱིར་བཏང་ནས། ལྷག་པར་དུ་ཁ་བ་གངས་ཅན་པའི་ནང་ལོགས་ལ་ས་སྐྱ་རྙིང་མ་བཀའ་བརྒྱུད་རི་བོ་དགེ་ལྡན་པའི་གི་གཙོ་བོ་ཞིག་གི་ཆོས་བརྒྱུད་ཆེན་པོ་བཞི་གི་ནང་ལོགས་ནས་རི་བོ་དགེ་ལྡན་པའི་གི་ལྟ་གྲུབ་ལོགས་སུ་ཕྱེ་རེད་བ། རི་བོ་དགེ་ལྡན་པའི་ལྟ་གྲུབ་ལོགས་སུ་ཕྱེ་དགོས་ཡག་གི་ཐུན་མོང་མ་ཡིན་པའི་གི་བཤད་སྲོལ་མང་པོ་ཡོད་རེད་བ། ཐུན་མོང་མ་ཡིན་པའི་བཤད་སྲོལ་མང་པོ་ཡོད་པའི་ནང་ལོགས་ནས་ལྟ་གྲུབ་ཀྱི་ཆ་ནས། ཐུན་མོང་མ་ཡིན་པའི་གི་དམིགས་བསལ་དེ་དཀའ་གནད་བརྒྱད་དེ་རེད། དེ་གངས་ཅན་ཞིག་གི་ཆོས་བརྒྱུད་གཞན་ལས་ཁྱད་པར་དང་འབུར་དུ་ཐོན་ངེས། དམིགས་བསལ་གྱི་བཤད་སྲོལ་དམིགས་བསལ་ཡོད་དེ་ངེས་དེ་ཁྱད་ཆོས་བརྒྱད་དེ་ཆགས་ཀྱི་ཡོད་རེད། དེ་འདྲའི་ཁྱད་ཆོས་བརྒྱད་དེ་ཐོབ་ཀྱི་ཡོད་ཙང་ཁྱད་ཆོས་བརྒྱད་དེ་རྗེ་བླ་མའི་དགོངས་པ་རབ་གསལ་ནང་ཧ་ཅང་བྱང་ཆུབ་ལམ་རིམ་ཆེ་འབྲིང་ནས་ཁྱད་ཆོས་བརྒྱད་དེ། གཙོ་བོ་དེ་དགོངས་པ་རབ་གསལ་ནང་བཤད་ཡོད་རེད་བ། ལྷག་པར་དུ་དྲང་ངེས་ལེགས་བཤད་སྙིང་པོ་པའི་ཁྱད་ཆོས་བརྒྱད་དེ་དམིགས་བསལ་ཟིན་དུ་བསྟན་ན་ཐལ་འགྱུར་བའི་ནང་བཞིན་བཤད་རེད་བ། ཐལ་འགྱུར་བའི་དྲང་ངེས་ལེགས་བཤད་སྙིང་པོ་མཇུག་གི་ཐལ་འགྱུར་བའི་བཤད་སྐབས་སུ་ཁྱད་ཆོས་བརྒྱད་དེ་རྩ་འགྲེལ་ནང་ནས་དམིགས་བསལ་དེ་ཟིན་དུ་གོ་བཤད་ཡོད་རེད་བ། དེ་ག་རེ་རེད་དེ། རེད་བ། དེ་ཧ་ཅང་གི་གལ་ཆེ་རེད་འདུག་བ། ས་སྐྱ་རྙིང་མ་བཀའ་བརྒྱུད་ལས་ལོགས་སུ་རྗེ་བླ་མའི་གི་ཨ་ནི་ཅིག་དགེ་ལྡན་པ་ཟེར་ཅིག་ལོགས་སུ་ཅིག་བྱས་ནས་བཤད་དགོས་ཡག་གི་གནད་དོན་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། རེད་བ། དེ་འདྲའི་གི་རྗེ་བླ་མའི་བཤད་སྲོལ་འབུར་དུ་ཐོན་དེ་འདྲའི་ཅིག་ཆགས་ཡིན་ཙང་དེའི་ཐད་ལ་ཤཱཀྱ་ཆོས་དེ་གོ་གི་ར་ཇོ་འཇུ་མི་ཕམ་ཀརྨ་པ་མི་ཕྱེད་རྡོ་རྗེ་ལ་སོགས་པའི་དེའི་ཐོག་ལ་ཤ་ལྟར་དགག་པ་ཚང་མ་དེའི་ཐོག་རྒྱག་ཡོད། ཁོང་ཚོ་གང་ག་དེ་སྐོར་རྒྱག་གི་ཟེར་ཡིན་ཏེ་ཁོང་ཚོ་ལ་ལོགས་སུ་ཕྱེ་གི་ཡོད་དེ་དེའི་ཆ་ནས་ལོགས་སུ་ཕྱེ་སོང་རོ། དེའི་ཆ་ནས་ལོགས་སུ་ཕྱེ་ཟེར་ཁོང་ཚོ་དགག་པ་རྒྱག་ས་དེ་ཐོག་རྒྱག་ཡོད། ཐུན་མོང་མ་ཡིན་པའི་དཀའ་གནད་ཀྱི་བརྒྱད་ཟེར་དེ་བཞིན་དེ་གཙོ་བོ་གཙོ་བོ་མཐར་ཐུག་ན། བདག་མེད་གཉིས་ལ་ཕྲ་རགས་མེད་པ་དང་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ཡིན་པའི་སྐོར་དེ་ཐུག་དེ་དེ། བདག་མེད་གཉིས་ལ་ཕྲ་རགས་མེད་པ་དང་ཆོས་ཀྱི་བདག་འཛིན་ཉོན་སྒྲིབ་རེད་ཟེར་ན། དཀའ་གནད་བརྒྱད་དེ་མ་ཤེས་རང་ཤེས་ཆགས་ཚར། དེ་ཐལ་འགྱུར་བའི་དཀའ་གནད་བརྒྱད་ཟེར་གྱི་དེ་རེད་བ། དཔེར་ན་རྟགས་འབྲེལ་བ་གཏན་ལ་ཕབ་པ་ལ་རྟགས་སུ་ཅི་སྣང་ཡང་མི་འཐད་བཞིན་དུ་ཁས་ལེན་གྱི་ཟེར་འདུག་བ། དེ་ནང་བཞིན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ། ག་རེ་ཟེར་རྟོགས་གཞི་ཆོས་དང་གང་ཟག་གི་དབྱེ་བ་འབྱེད་པ་མ་གཏོགས་དགག་བྱ་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ། བདག་འཛིན་གཉིས་པོ་དེ་དམིགས་ཡུལ་མ་གཏོགས་དགག་བྱའི་གི་འཛིན་ཚུལ་ལ་ག་གེ་མེད་པ། འོ་ན་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་རེད་སོང་ན། བདག་འཛིན་གཉིས་པོ་དེ་དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་མ་གཏོགས་འཛིན་ཚུལ་ལ་གང་ཡང་ཁྱད་པར་མེད་པ། བདག་མེད་གཉིས་པོ་ལ་རྟོགས་གཞི་མ་གཏོགས་དགག་བྱ་ལ་ཕྲ་རགས་ཅི་ཡང་མེད་པ། དེ་གཏན་ལ་ཡག་པོ་ཞིག་ཁུ་ཤེས་ར་སྤྲོད་བཟོ་ཐུབ་ན། གཞན་རྣམས་འབད་མེད་དུ་གྲོལ་ཚར་རེད། རེད་བ། གཞན་རྣམས་འབད་པ་མེད་པར་གྲོལ་བ་རེད། དེ་འདྲ་ཡིན་ཙང་ད་ང་ཚོ་བདེན་འཛིན། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཡ་དེ་རེད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན། ད་ངས་ད་གིན་ཡིན་དེ་ས་བརྒྱད་པའི་སྐབས་སུ་བཤད་དེ་ཡ་དོན་དེ་ཀྱི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དེ་འགྲིག་གི་འདུག་བསམ་འདུག་ཆོས་ཀྱི་བདག་འཛིན་ཉོན་སྒྲིབ་མ་ཡིན་ན། བྱང་སེམས་ས་བརྒྱད་པའི་ཨ་ནི་ཆོས་ཀྱི་བདག་འཛིན་ཤེས་སྒྲིབ་རེད་བ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཡིན་ན་ས་བརྒྱད་པའི་གནས་སྐབས་སུ་ཤེས་སྒྲིབ་སྤོང་གི་མ་རེད་བ། ས་བརྒྱད་པའི་གནས་སྐབས་སུ་ཤེས་སྒྲིབ་སྤོང་གི་མེད་ཡིན་ཙང་ཨ་ནི་ཆོས་ཀྱི་བདག་འཛིན་གལ་སྲིད་ཤེས་སྒྲིབ་ཡིན་ན་ས་བརྒྱད་པའི་གནས་སྐབས་སུ་ཆོས་ཀྱི་བདག་འཛིན་སྤོང་གི་མ་རེད་བ། ས་བརྒྱད་པའི་གནས་སྐབས་སུ་ཆོས་ཀྱི་བདག་འཛིན་མ་སྤོང་ན་ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་གྱི་རྣམ་རྟོག་སྤོང་གི་མི་འདུག་བ། ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་གྱི་རྣམ་རྟོག་སྤོང་གི་མེད་ན་ས་བརྒྱད་པའི་གནས་སྐབས་སུ་འདི་རྣམ་རྟོག་མེད་ཟེར་འགྲིག་གི་མི་འདུག་བ། ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་འདུག་བ། ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་གྱི་རྣམ་རྟོག་འདུག་བ། ཨ་ནི་འདི་མི་གཡོའི་ས་ནས་རྣམ་རྟོག་མེད་ཟེར་འགྲིག་གི་མི་འདུག་བ། དེ་ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་མེད་ཟེར་འགྲིག་གི་མེད་པ་ད། ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་འདུག་བ། བདེན་འཛིན་གྱི་རྣམ་རྟོག་འདུག་བ། ཆོས་ཀྱི་བདག་འཛིན་གྱི་རྣམ་རྟོག་འདུག་བ། བྱས་ཙང་ང་བདེན་འཛིན་ཤེས་སྒྲིབ་ཡིན་ཟེར་ན་འདི་གི་གནས་ཀྱི་འདུག་སོང་འདི་འདི། མི་གཡོའི་ས་ནས་རྣམ་རྟོག་མེད་པ་འདི་ཟེར་དེ་ལུང་དེ་དང་འགལ་བསྡད་ཀྱི་འདུག་སོང་འདི་ཞེས། རེད་བ། ཨ་ནི་ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་མེད་ཟེར་འགྲིག་གི་མི་འདུག་བ། ས་བརྒྱད་པའི་གནས་སྐབས་སུ་རྣམ་རྟོག་འདུག་བ། བདེན་འཛིན་གྱི་རྣམ་རྟོག་འདུག་བ། ཆོས་ཀྱི་བདག་འཛིན་གྱི་རྣམ་རྟོག་འདུག་བ། ཨོ་ཁོ། དེ་འདྲ་ཡིན་ཙང་རྗེ་བླ་མས་ཀྱང་འདི་གང་ཟག་དང་ཆོས་ལ་བདེན་འཛིན་གྱི་རྣམ་རྟོག་མེད་པ་ཟེར་ནས་འདི་ཡིན་འདི་རྣམ་རྟོག་མེད་ཟེར་དེ་དེ་ལ་རྩ་འགྲེལ་ནང་ནས་འགྲེལ་བཤད་རྒྱག་འདུག་བ། འདི་ནན་པོ་རྒྱག་འདུག་བ། འདིས་ཀྱང་ག་རེ་གོ་གི་འདུག་ཟེར་ན་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དེ་གོ་གི་འདུག་ཟེར། རེད་བ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ན། ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སྤོང་ཚར་རེད་ལབ་གི་རེད་བ། ས་བརྒྱད་པའི་གནས་སྐབས་སུ་ག་རེ་ལབ་གི། ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སྤོང་ཚར། ད་ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སྤོང་ཚར་ཡིན་ཙང་ཨ་ནི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ན་ས་བརྒྱད་པའི་གནས་སྐབས་སུ་ཆོས་ཀྱི་བདག་འཛིན་སྤོང་ཚར་འདུག་བ། ཨ་ནི་གང་ཟག་གི་བདག་འཛིན་སྤོང་ཚར་འདུག་བ། ཆོས་ཀྱི་བདག་འཛིན་སྤོང་ཚར་འདུག་བ། བདེན་འཛིན་མ་ལུས་པ་སྤོང་ཚར་འདུག་བ། ཨ་ནི་ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་མ་ལུས་པ་སྤོང་ཚར་ཡིན་ཙང་ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་གྱི་རྣམ་རྟོག་གཅིག་ནས་མེད་ཀྱི་ཆགས་འདུག་བ། དེ་མི་གཡོའི་ས་ནས་རྣམ་རྟོག་མེད་པ་ཟེར་ན་ཏག་ཏག་འགྲིག་འདུག་བ། ད་དང་འགྲིག་དེ་རེད་ད། བྱས་ཙང་འདི་གི་ངན་པ་ཞིག་འགྲིག་གི་འདུག་བསམ་ཤེས། མི་གཡོའི་ས་ན་རྣམ་རྟོག་མེད་ཟེར་ནི། ད་ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སེལ་མི་སེལ་སྐད་ཆ་དེ་རེད། ད་ས་བརྒྱད་པའི་གནས་སྐབས་སུ། ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སེལ་ཟེར་ན། དཔེར་ན་ཀུན་མཁྱེན་གོ་རམས་པས་ས་བརྒྱད་པའི་གནས་སྐབས་སུ་ཉོན་སྒྲིབ་སེལ་རྩ་བ་ཉིད་ཟེར་གི་མི་འདུག་བ། ད་ཁ་སང་བཤད་ཚར་བ། ག་རེ་ཟེར་ན། འཕགས་པ་གྲོལ་སྡེ་གི་ཉོན་སྒྲིབ་ནུབ་ཡས་ཀྱི་དེར་ཁུངས་གཏུགས་ནས་སྐབས་དེ་ལ་མྱང་འདས་དེ་ཡི་སྒོམ་པ་བྱེད་ཀྱི་མྱང་འདས་དེ་བཏགས་པ་བ་རེད་མ་གཏོགས་ག་རེ་མྱང་འདས་མཚན་ཉིད་པ་མ་རེད། དེའི་སྐབས་སུ་ཨ་ནི་ག་རེ་ཡིན་པ་ད་ལྟ་དེ། དེ་ཉོན་མོངས་དུག་གསུམ་ས་བོན་དང་བཅས་པ་ཟད། ཅི་ཟད་དེ་ཅི་དེ་ཡོད། རང་སྐད་ཅིག་ཕར་ཞིག་ག་རེ་ཟ། ས་དེ་རྒྱལ་སྲས་རྣམས་ལ། ས་དེ་རྒྱལ་སྲས་རྣམས་ལ་ཟད། ས་དེ་རྒྱལ་སྲས་རྣམས་ལ་བསམ་གཏན་དང་། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་ཟེར། དེ་སྐབས་སུ་འདོད་ཆགས་ཞེ་སྡང་ཡོངས་སུ་ཟད་ཟེར་ཡོད་དེ། ས་གསུམ་པ་རེད་བ། ས་གསུམ་པ་རང་གི་ངང་སྐད་ཅིག་འདོད་ཆགས་ཞེ་སྡང་ཟད་པའི་སྐད་ཆ་རེད་མ་གཏོགས་སྤྱིར་བཏང་འདོད་ཆགས་ཟད་དེ་འདོད་ཆགས་ཞེ་སྡང་མ་ལུས་པ་ཟད་པའི་སྐད་ཆ་མ་རེད་ཟེར་གི་རེད་བ། ད་ཁོ་ཚོ་དེ་འདྲ་བ་ཟེར་ཉེན་ཁ་འདུག་བ། རེད་བ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཆེན་ཉེ་བར་ཞི་འགྱུར་གྱི། ཉོན་མོངས་ཟད་ཟེར་དེ་བཞིན་ཏེ། ས་བརྒྱད་པ་རང་གི་ངང་སྐད་ཅིག་ག་རེ། ཉོན་མོངས་རྩ་བ་དང་བཅས་པ་ཉོན་མོངས་ཟད་ཟེར་བའི་སྐད་ཆ་རེད་མ་གཏོགས་སྤྱིར་བཏང་ནས་ཉོན་མོངས་ཐམས་ཅད་དེ་ལས་ཟད་པའི་སྐད་ཆ་མ་རེད་ཟེར་གི་འདུག་སྒོམ་པ་ཅན་མྱང་འདས་མྱང་འདས་མྱང་འདས་བཏགས་པ་རེད་ཟེར་ལབ་ཚར་རེད་བ། ད་དེ་ཟད་སྟངས་དེ་རང་སྐད་ཅིག་ཉོན་མོངས་དེ་ཟད་པའི་སྐད་ཆ་རེད་མ་གཏོགས་སྤྱིར་ཉོན་མོངས་ཡོངས་སུ་རྫོགས་པའི་ཟད་སྟངས་སྐད་ཆ་མ་རེད། དཔེར་ན་མི་འདི། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་ཟེར་དེ་དང་གཅིག་པ་རེད་ཟེར་འདུག་ག་འོང་འདུག་བ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་ཆེན་ཉེ་བར་ཞི་འགྱུར་གྱི། ཉོན་མོངས་ཟད་ཅེས་ཟེར་གྱི་གི་ཟད་སྟངས་དེ། ས་བརྒྱད་པ་ཁོ་རང་གི་རང་སྐད་ཅིག་ཉོན་མོངས་ཟད་པ་རེད་མ་གཏོགས་སྤྱིར་བཏང་ནས་ཉོན་མོངས་མ་ལུས་པ་དེ་ལས་ཟད་པའི་སྐད་ཆ་མ་རེད་ཟེར་ལབ་པ་ཡིན་ན། དེ་སྐད་ཅིག་སྐད་དེ་མང་པོ་ཞིག་འབྲེལ་མེད་ཆགས་འགྲོ་གི་རེད་བ། ཁོ་ཚོ་དེ་ཟེར་དགོས་ཡ་རྒྱུ་མཚན་ཡོད་རེད་ད། དེ་མ་ལབ་ན། ཉོན་མོངས་མ་ལུས་པ་ས་བརྒྱད་པ་ལས་སྤོང་དེ་ཡིན་ཚེ་དེ་ལ་ཁོ་རང་ཚོ་དང་ཁས་ལེན་ནང་འགལ་ལ་ཡོད། ཉོན་མོངས་ལ་སྐོར་དགུ་བྱས་ནས་ས་དགུ་ཡིན་ནའི་སྐབས་སུ་སྤོང་དགོས་ཟེར་ལབ་ཤེས་རེད་བ། ང་ཚོ་དབུ་མ་རང་རྒྱུད་པའི་སྐབས་སུ་བཤད་སྟངས་ནང་བཞིན་རེད་བ། དབུ་མ་རང་རྒྱུད་པའི་གནས་སྐབས་སུ་དང་པོ་ཉིད་ནས་རིགས་ངེས་པའི་བྱང་སེམས། དང་པོ་ཉིད་ནས་རིགས་ངེས་པའི་ས་བཅུ་བར་ཆད་མེད་ལམ་དེ། བདེན་འཛིན་ལྷན་སྐྱེས་ཆེན་པོའི་ཆེན་པོ། བདེན་འཛིན་ལྷན་སྐྱེས་ལ་སྐོར་དགུ་བྱས། ཆེན་པོ་དེ་ལ་ཕྲ་རགས་གཉིས་བྱས་ནས་ས་བཅུ་ཡི་བར་ཆད་མེད་ལམ་སྤོང་གི་རེད་བ། དེ་དང་མཉམ་དུ་ཉོན་སྒྲིབ་ལ་སྐོར་དགུ་བྱས། ཆེན་པོ་ལ་ཕྲ་རགས་གཉིས་བྱས་ནས་ས་བཅུ་སྤོང་རིམ་པ་བཞིན་དུ་སྤོང་འགྲོ་བ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་ཞིང་ཅིག་ཅར་དགྲ་བཅོམ་པ་དེ་ཆེན་པོ་འགྱུར་ཟེར་ལབ་ཀྱི་རེད། དེ་འདྲ་ཡིན་ཙང་ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་མ་ལུས་སྤོང་མེད་ཡིན་ཙང་ཉོན་སྒྲིབ་མ་ལུས་སྤོང་ཟེར་གི་མ་རེད། གཉིས་སྟོང་གཅིག་ལ་བཤད་སྟངས་ནང་བཞིན་ཁས་ལེན་གི་རེད། ད་ས་བརྒྱད་པའི་གནས་སྐབས་སུ་བདེན་འཛིན་མ་ལུས་སྤོང་ཉོན་སྒྲིབ་མ་ལུས་སྤོང་ཟེར་དེ་དང་འགལ་ཟླ་ཆགས་སོང་། དེ་དང་འགལ་ཟླ་ཆགས་ཤིང་ཡིན་ཙང་ཨ་ནི་སྤོང་གི་མ་རེད་ཟེར་ལབ་གི་ཟེར་དེ་རེད་བ། སྤོང་མ་རེད་ཟེར་ལབ་གི་ཡས་དེ་ཆགས་སོང་བ། དེ་ཆགས་སོང་། ད་སྤོང་མ་རེད་ཟེར་ན་ངས། སྤོང་མ་རེད་ཟེར་ན་འགྲིག་གི་མ་རེད་ཟེར་ངས་བཤད་གི་ཡོད་ད། རེད་བ། ག་རེ་བྱས་ནས་ཟེར་ན། དབུ་མ་འཇུག་པ་རྩ་བའི་ཁོ་རང་སྐབས་སུ་ས་བཅུ་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་པ་རེད་ཟེར་ལ་རེད་བ། དུས་གསུམ་ས་བོན་དང་བཅས་པ་ཟད་པ་ཡིན་ཙང་ཨ་ནི་ཁམས་གསུམ་གྱི་སྲིད་པ་གསུམ་གྱི་བླ་མ་ཆགས་པ་རེད་ཟེར་ལ་རེད་བ། དུས་གསུམ་ས་བོན་དང་བཅས་པ་ཟད་པ་མེད་པ་ན་སྲིད་པ་གསུམ་གྱི་བླ་མ་ཆགས་ཡ་ཡོད་མ་རེད་ཟེར་གཅིག་བྱས། ཁམས་གསུམ་བླ་མ་ཅི་ཟེར་དེ་བཞིན་ཏེ། ཁམས་གསུམ་གྱི་སྐྱེ་འགྲོ་རྣམས་ཀྱི་སོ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 ་གི་ཁམས་དེ་དང་དེ་ཡི་གི་ཕྲ་རྒྱས་ཉོན་མོངས་ཀྱིས་བཅིངས་བསྡད་དེ་ཡོད་རེད་བ། ཁམས་དེ་དང་དེ་སོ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 ་ཕྲ་རྒྱས་དེ་དང་དེས་བཅིངས་བསྡད་དེ་ཡོད་རེད་སྐྱེ་འགྲོ་དེ། ཁམས་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་ཅིག་ཟད་ཡིན་དེ་ལ་ད་ཁོ་ཚོ། ཁམས་གསུམ་གྱི་ཕྲ་རྒྱས་ཀྱིས་བཅིངས་བསྡད་མཁན་སྐྱེ་བོ་དེ་ཀྱི་ལམ་སྟོན་བཟོ་བསྡད་མཁན་འགན་བཟོ་ཐུབ་མཁན་ཅིག་ཆགས་སོང་རེད་བ། ཨ་ནི་སྲིད་པ་གསུམ་གྱི་བླ་མ་ཆགས་རེད་བ། སྲིད་པ་གསུམ་གྱི་སེམས་ཅན་ནང་བཞིན་སོ་སོ་ཡང་ཁམས་གསུམ་གྱི་ཕྲ་རྒྱས་ཀྱིས་བཅིངས་བསྡད་མཁན་ཅིག་བཟོ་བསྡད་ན་སྲིད་པ་གསུམ་གྱི་བླ་མ་ཆགས་ཀྱི་མ་རེད་བ། སྲིད་པ་གསུམ་ལ་གནས་པའི་སྐྱེ་འགྲོ་རྣམས་ཀྱི་རང་རང་གི་ཕྲ་རྒྱས་སོ་སོ་གི་རྒྱུས་བཅིངས་ནས་ཡོད་པ་ཡིན་ཙང་། ཨ་ནི་ད་སྲིད་པ་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་གྲོལ་ནས་སངས་རྒྱས་ཀྱི་རིང་ལ་དེ་དག་ལ་ཁྱད་པར་དུ་འཕགས་པའི་སྐྱེས་བུ་བླ་ན་མེད་པ་ཆགས་སོང་བ། ཨ་ནི་སྲིད་པ་གསུམ་གྱི་བླ་མ་ཆགས་སོང་བ། ཁམས་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་མ་སྤངས་ན་སྲིད་པ་གསུམ་གྱི་བླ་མ་ཆགས་ཀྱི་མ་རེད་ཟེར་གཅིག་བྱས། གོ་གི་འདུག་བ། ད་ཁམས་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་མ་སྤངས་ན། དེ་བཞིན་གཤེགས་པ་དང་མཉམ་པ་ག་འདྲ་ཆགས་རེད་ཟེར་དོགས་པ་ག་འདྲ་ཟ་རེད། ཉོན་མོངས་ཟད་ཅིང་ས་གསུམ་བླ་མ་བྱེད་ཅིང་། སངས་རྒྱས་རྣམས་ཀྱིས་ནི་འབྱོར་བ་མཁའ་མཐའ་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན་ཟེར་སོང་ང་། ཁྱེད་ཁམས་གསུམ་གྱི་ཕྲ་རྒྱས་ས་བོན་དང་བཅས་པ་ཟད། སྲིད་པ་གསུམ་གྱི་བླ་མ་ཆགས་པ་རེད་ཟེར་ཡིན་དུས། ཨ་མ་དེ་ཡིན་ན། ད་ནི་འཇིག་རྟེན་ཁམས་ཀྱི་སྐྱེ་འགྲོ་དག་གི་འགན་དང་དཔོན་གཉེར་བཟོ་མཁན་གྱི་སངས་རྒྱས་འདྲ་བོ་ཆགས་ས་འདུག་བསམ་རེད་བ། བྱས་ཙང་གི་ད་ཁོ་སངས་རྒྱས་འདྲ་བོ་མ་རེད་ད། སངས་རྒྱས་འདྲ་བོ་མེད་ཟེར་གྱི་རེད། ཁྱེད་ཁམས་གསུམ་གྱི་ཕྲ་རྒྱས་ཀྱི་སྲིད་པ་ས་བོན་དང་བཅས་པ་རེད། ས་བོན་དང་བཅས་པ་སྤངས་པ་རེད་མ་གཏོགས་ཁམས་གསུམ་གྱི་དུས་གསུམ་ས་བོན་དུས་གསུམ་བག་ཆགས་དང་བཅས་པ་རྩ་མེད་གཏོང་ཐུབ་ཡོད་མ་རེད། ཨ་ནི་དེ་བཞིན་གཤེགས་པ་དང་མཉམ་པ་མ་རེད་ཟེར་དེ་འུ་དེ་རྒྱག་གི་རེད། ཁྱེད་ཁམས་གསུམ་གྱི་ཕྲ་རྒྱས་ས་བོན་སྤངས་པ་རེད་མ་གཏོགས་དེ་ག་རེ། བག་ཆགས་དང་བཅས་པ། བག་ཆགས་དང་བཅས་པའི་རྐྱེན་གྱིས་ཟེར་ཡིན་དེ་ཀི་དེ་ཆགས་ཡོད་མ་རེད། དེ་འདྲ་ཡིན་ད་སངས་རྒྱས་དང་འདྲ་བ་མ་རེད་ཟེར་གི་ཟེར་དེ་རེད་བ། ད་དེ་ལས་དངོས་གནས་ཀྱི་ཕྲ་རྒྱས་རང་ག་གིས་ཟད་པ་མ་གཏོགས་ཟད་མེད་ན་སྲིད་པ་གསུམ་གྱི་བླ་མ་འགྲོ་ལུགས་ཡོད་མ་རེད། སངས་རྒྱས་དེ་ཡི་སྤུ་དང་ཉོག་གི་འདུག་བསམ་སོགས་དོགས་པ་ག་རེ་ཟ་རེད། གཅིག་རེད་བ། གཉིས་ནས་དེའི་འོག་ཏུ་ག་རེ་རེད། ད་ཁྱེད་དུས་གསུམ་ས་བོན་དང་བཅས་པ་སྤངས་མེད་ན། འཁོར་བ་སྤོང་ཐུབ་ཡོད་མ་རེད་བ། དུས་གསུམ་ས་བོན་དང་བཅས་པ་མ་སྤངས་ན་འཁོར་བ་སྤོང་ཡོད་མ་རེད་བ། འཁོར་བ་མ་སྤངས་ན་དེའི་འོག་ཏུ་ག་རེ་འདུག་འབྱོར་བ་མཁའ་མཐའ་མཐའ་བྲལ་མ་ལུས་ཀྱི་འབྱོར་བ་མཁའ་མཐའ་མཐའ་བྲལ་མ་ལུས་ཐོབ་པར་ནུས་པ་ཡིན། འཁོར་བ་འགགས་ཀྱང་དབང་རྣམས་འགྱུར་ཞིང་ཐོབ་པར་འགྱུར་གྱི་དེ་ལྟར་ན། སྲིད་པའི་འགྲོ་བ་རང་གི་བདག་ཉིད་སྣ་ཚོགས་བསྟན་པར་བྱེད་པར་འགྱུར་ཟེར་གྱི་འདུག་བ། དེའི་འོག་ཏུ། རེད་བ། དུས་གསུམ་ས་བོན་དང་བཅས་པ་སྤངས་མེད་ན་འཁོར་བ་སྤོང་ཐུབ་ཡོད་མ་རེད། འཁོར་བ་སྤོང་ཐུབ་མེད་འོག་ནས་ཤེས་ཀྱི་འདུག་ཁྱེད་དུས་གསུམ་ས་བོན་དང་བཅས་པ་སྤངས་ཚར་ཡིན་ཙང་འཁོར་བའི་སྐྱེ་བ་སྤངས་ཚར། འཁོར་བའི་སྐྱེ་བ་སྤངས་ཚར་ཡིན་ཙང་འཁོར་བ་འགགས་ཀྱང་། འཁོར་བ་སྤངས་ཚར་བ། ད་འཁོར་བ་སྤངས་ཚར་ཡིན་ཙང་འཁོར་བ་ལ་སྐྱེ་བ་ལེན་པ་དེ་ཟད་ཚར་བ། འཁོར་བ་སྐྱེ་བ་ལེན་པ་ཟད་ཚར་ཡིན་ན། ཨ་ནི་ཁོ་གཞན་དོན་དུ་འཁོར་བ་སྐྱེ་བ་ལེན་གི་མ་རེད་པས་ཟེར་ན། ཨོ། འཁོར་བ་སྐྱེ་བ་ལེན་པ་དེ་ཟད་ཀྱང་། རེད་བ། ཁོ། སྟོང་པ་ཉིད་ཀྱི་ཆོས་ཀྱི་དབྱིངས་ལས་མ་གཡོ་བ་བརྩེ་བ་སྙིང་རྗེ་གི་ཤུགས་ཀྱིས་སངས་རྒྱས་དུ་སྐྱེ་བ་འཛིན་གི་རེད་ཟེར་ལབ་འདུག་བྱས་ཙང་དེ་ཁོ་ཚང་མས་དེའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་ལུགས་རྐྱང་རྐྱང་བཤད་དེ་བཞིན་གི་མ་གཏོགས་དེ་ཁོ་རང་སྐད་ཅིག་སྐད་ཆ་བཤད་ན་དེ་ཚང་མ་ཁོ་ཚང་མ་འབྲེལ་བ་མེད་གི་ཆགས་གི་འདུག་ཨ་ཟེར་བཤད། རེད་བ། བློ་ལྡན་དེ་དེའི་ཆེད་ཀྱི་འཇུག་པའི་རང་འགྲེལ་ཁོ་རང་ནང་དེའི་སྐོར་དེ་ཅིག་འགྲེལ་བཤད་གསལ་བོ་འདུག་འཇུག་པའི་རང་འགྲེལ་ཁོ་རང་གི་དཔེ་འགྲེལ་བཤད་གསལ་བོ་འདུག་ག་རེ་ཟེར་ན། ས་བརྒྱད་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་ཟེར་འདུག་བ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅད་ཉེ་བར་ཞི་གྱུར་ཅིག་ཟེར་གི་རེད་ལ། ས་བརྒྱད་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་པ་ཡིན་གསུངས་རེད་བ། དེ་ཁོ་རང་གི་དྲི་བ་དྲིས་འདུག་ད་དཔལ་ལྡན་ཟླ་བ་རང་གི་འཇུག་པའི་རང་འགྲེལ་ནང་། ས་བརྒྱད་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་པ་དེ་ག་འདྲས་བྱས་ནས་ཤེས་ཀྱི་འདུག་ཟེར་ཁོ་རང་གི་དྲི་བ་བཀོད་འདུག་བ། ཧ་ཅང་གལ་ཆེན་པོ་འདུག་བ་དེ། ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་ས་བོན་དང་བཅས་པ་ཟད་པ་དེ་དེ་འདྲས་བྱས་ནས་ཤེས་སོང་། ཟླ་བ་གྲགས་པ་ཁྱེད་རང་རང་བཟོ་རེད་པས། ཧ་གོ་གི་འདུག་ཡ། ད་གསལ་པོ་བྱས་ན། དེ་བཤད་མཁན་ཟླ་བ་གྲགས་པ་རེད་བ་དེ། ས་བརྒྱད་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་ཟེར་མཁན་སུ་རེད། ཟླ་བ་གྲགས་པས་ལབ་རེད་བ། ད་མི་གཅིག་ཟླ་བ་གྲགས་པ་ཁྱེད་རང་བཤད་བསྡད་ཡ་དེ་ཁྱེད་ག་འདྲས་བྱས་ནས་ཧ་གོ་ཤེས་ཟེར་ལབ་རེད་བ། ཁྱེད་བསམ་ཤེས་ཟེར་ལབ་ཡོང་བ་ཡིན་དོ། ཁྱེད་ཁུངས་སྐྱེལ་ར་སྤྲོད་བཟོ་ཡ་ཡིན་ཟེར་ད། ཟེར་དེ་སྐད་རེད་བ། ས་བརྒྱད་པའི་གནས་སྐབས་སུ་དུས་གསུམ་ས་བོན་དང་བཅས་པ་ཟད་པ་དེ། ཅི་ནས་རྒྱུ་མཚན་ཅིའི་ཕྱིར་ན་ཤེས་ཀྱི་འདུག་ཟེར་ཁོ་རང་དྲི་བ་དེ་སྐད་རེད། ཅི་ནས་ཤེས་ཀྱི་འདུག་ཟེར་ན། ད་ ད་ལྟ་ས་བརྒྱད་པ་གི་རྟེན་ངེས་ཀྱི་ས་10་པའི་མདོ་གི་ནང་། ས་བརྒྱད་པའི་ཡིད་བརྟན་བསྟན་པའི་ས་10་པའི་མདོ་གི་ནང་། ས་10་པའི་མདོ་གི་ནང་ཅི་ཟེར་ན་ས་བརྒྱད་པ་ཐོབ་པ་དེའི་ཚེ་ཡོངས་སུ་མྱ་ངན་ལས་འདས་པ་ཡིན་གསུངས་ཤག་ས་10་པའི་མདོ་ཡིན་ནོ། ས་བརྒྱད་པ་ཐོབ་པ་དེའི་ཚེ་ག་རེ་ཟེར། ཡོངས་སུ་མྱ་ངན་ལས་འདས་པ་ཐོབ་པ་ཡིན་གསུངས་ཤག་ཟེར། ཡོངས་སུ་མྱ་ངན་ལས་འདས་པ་ཐོབ་པ་ཡིན་གསུངས་ཡིན་ཙང་དུས་སུ་ས་བོན་དང་བཅས་པ་མ་སྤངས་ན་མྱང་འདས་ཐོབ་ཐུབ་ཀྱི་མ་རེད་བ། ས་བརྒྱད་པའི་གི་ཤེས་བྱེད་ཀྱི་ས་10་པའི་མདོ་གི་ནང་ལ་ས་10་པའི་སྐབས་སུ། ཨ་ནི་མྱ་ངན་ལས་འདས་པ་ཐོབ་པ་ཡིན་ཟེར་གསུངས་འདུག་བ་ཟེར། ཆགས་སོགས་ཉོན་མོངས་མ་སྤངས་ན་མྱང་འདས་ཐོབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ས་བརྒྱད་པ་འདིའི་སྐབས་སུ་ཆགས་སོགས་ཉོན་མོངས་སྤོང་བ་དེ་དེ་འདྲ་ཅིག་ན་ཧ་གོ་གི་འདུག་ཟེར་ལ་རོགས་པ་འདི་ལྟ་བས། འོ་ཡ། ད་ས་བརྒྱད་པའི་གནས་སྐབས་སུ་དུས་སུ་སྤངས་མེད་ན་དེའི་དྲི་བ་དྲིས་ལན་དེ་ཅི་ག་འདྲ་བྱེད་ལགས། ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་སྤོང་ཤེས་མེད་དེ་དྲི་བ་དེ་དང་ལན་དེ་ཅི་ནས་ལས་རེད་དེ། དེ་ངས་སྐད་ཆ་ག་རེ་བཤད་དེ་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ངོས་ནས་དེ་དྲི་བ་དྲིས་ལན་དེ་དེ་གནད་འགག་དེ་གལ་ཆེན་པོ་རང་གི་ཟེར་དེ། ཁོང་ཚོར་དེ་སྐད་ཆ་བཤད་ན་ཁོང་ཚོར་ལན་ག་འདྲ་རྒྱག་གི་ཡོད་ས་སོ་སོ་འདུག་བ་ཟེར་ཤེས།